རྣམ་པ་ཚང་མ་ལ་གུས་པ་སྨན་པ་སྟག་རག་གི་ངོས་ནས་འཚམས་འདྲི་དང་སྐུ་ཁམས་བཟང་ཞུ་ཡ་ཡིན། ཨ་ནི་དེ་རིང་གཏམ་བཟང་ཅིག་ཞུ་ག་བཅར་བ་ཡིན། གཏམ་བཟང་དེ་ག་རེ་རེད་ཞུས་པ་ཡིན་ན། ད་ཁ་སང་རང་ཁ་སང་ཨ་ནི་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོ་ལ་ཨ་ནི་རྒྱལ་བ་སྐུ་ཕྲེང་14་པ་ཨ་ནི་བསྟན་འཛིན་རྒྱ་མཚོ་མཆོག་ལ་ཨ་ནི་བརྟན་བཞུགས་ཕུལ་བ་རེད། ད་ག་ནང་བཞིན་གྱི་གོང་ས་མཆོག་གིས་ང་རང་ཚོ་ཨ་ནི་ཅིག་བོད་འབངས་ཟེར་ནའི་རེད། ཨ་ནི་དད་ལྡན་པ་ཡོངས་ལ་ཨ་ནི་མགྲོན་ཁང་གི་ཚེ་དབང་གནང་བ་རེད། དེ་དང་ཕྱོགས་མཚུངས་ཨ་ནི་ད་ཅིག་མ་གྲོས་བསམ་པ་གཅིག་མཐུན་ཞུ་དགོས་རེད་པས། ཨ་ནི་ག་རེ་ཞུ་དགོས་རེད། ད་སྟབས་གཅིག་དོན་གཅིག་ཞུ་དགོས་རེད་པས། དངོས་གནས་ཀྱི་ད་རྒྱ་གར་གཞུང་གི་ངོས་ནས་རྩ་བའི་རྒྱ་གར་གཞུང་གི་ད་ལྟ་བར་དུ་ཨ་ནི་ཅིག་ང་རང་ཚོ་གི་ད་ཅིག་གོང་ས་མཆོག་དབུར་བཞུགས་པའི་བླ་ཆེན་ཁག་དང་ཨ་ནི་ཅིག་སྐྱབས་བཅོལ་བ་བོད་མི་ཡོངས་ལ་ཧ་ཅང་གི་ཨ་ནི་ཅིག་བཀའ་དྲིན་ཆེན་པོ་དང་ཐུགས་རྗེ་ཆེན་པོ་ཅིག་རེད། དེའི་ནང་ནས་ཨ་ནི་ཁ་སང་རྒྱ་གར་གྱི་ད་ཅིག་ཐུགས་རྗེ་ཆེན་པོ་ཅིག་གནང་ནས་གོང་ས་མཆོག་ལ་ཨ་ནི་ད་རྒྱ་གར་གྱི་ནང་ལོགས་ཀྱི་ཨ་ནི་ཅིག་སྲུང་སྐྱོབ་ཟེར་དགོས་རེད་པས། སྲུང་བྱ་ཟེར་དགོས་རེད་པས། ད་བདེ་སྲུང་གི་ནང་ལོགས་ནས་ཨ་ནི་སྲུང་བྱ་ཨང་གཉིས་པ་དེ་གོང་ས་མཆོག་ལ་ཡ་ཅིག་ཡར་མ་ཞུས་པ་ཡིན་ནའི་མར་ཐུགས་ཁུར་གྱི་གནང་བ་འདི་དངོས་གནས་ཀྱི་བཀའ་དྲིན་ཆེན་པོ་ཞེ་དྲག་རེད། ཐུགས་རྗེ་ཆེན་པོ་ཞེ་དྲག་རེད། ད་ཡ་འདི་Z་Security ཟེར་ཡ་དེ་རེད། Z་ད་ཅིག་སྲུང་སྐྱོབ་ཟེར་ཡ་དེ་ཆགས་ཀྱི་ཡོད་རེད། ད་Z་འདི་སྒང་ལ་Z་plus ཟེར་ཡ་དེ་ཡོད་རེད། Z་plus ཟེར་ཡ་དེ་ད་རྒྱ་གར་རང་གི་དབུས་གཞུང་གི་ཨ་ནི་ཅིག་PM་མོ་དི་ལ་སོགས་པའི་ཨ་ནི་གཞུང་འཛིན་པ་ཚོ་ལ་ཡོད་རེད། ད་ག་ནང་བཞིན་ཨ་ནི་ཕྱི་རྒྱལ་ནས་ཚུར་སྐབས་རེ་སྐབས་རེ་ཨ་ནི་གཟིགས་སྐོར་ཕེབས་བསྡད་མཁན་གྱི་ཨ་ནི་རྒྱལ་ཁབ་དེ་ཚོའི་དཔོན་རིགས་ཚོ་ལ་ཕུལ་གྱི་ཡོད་རེད། གཞན་སུ་གཅིག་ལ་ཡོད་མ་རེད། ཨ་ནི་ད་ག་ནང་བཞིན་ད་Z་ཟེར་ཡ་འདི་ཨ་ནི་འདི་ལ་རྣམ་པ་གཉིས་ཀྱི་སྒང་ནས་རྒྱ་གར་གཞུང་གིས་གནང་གི་ཡོད་རེད། གཅིག་ཨ་ནི་གཅིག་ད་ཅིག་ཆབ་སྲིད་དང་འབྲེལ་བའི་ཨ་ནི་མི་སྣ་གྲགས་ཅན། ད་ག་ནང་བཞིན་ཆོས་ཕྱོགས་དང་འབྲེལ་བའི་མི་སྣ་གྲགས་ཅན། ཨ་ནི་ཅིག་ནམ་རྒྱུན་དུ་ཡང་ཅིག་ཚོང་ལས་ཆེན་པོ་འོ་འདི་འདྲས་ལ་གནང་གི་ཡོད་རེད། དེ་ལ་ཡང་ཨ་ནི་ཅིག་རྒྱ་གར་དབུས་གཞུང་རང་གི་མར་གཟིགས་རྟོག་གི་ཐོག་ནས་གནང་སྲོལ་གཅིག་དང་། གང་ཟག་སྒེར་གྱི་ངོས་ནས་ཡང་རྒྱ་གར་དབུས་གཞུང་ལ་ཨ་ནི་ཅིག་འབོད་སྐུལ་ཞུས་ནས་ང་ལ་དེ་འདྲས་ཅིག་དགོས་ཀྱི་འདུག་ངའི་ཚེ་སྲོག་ལ་ཉེན་ཁ་འདུག་ཡ་འབོད་སྐུལ་ཞུས་ནས་ཨ་ནི་མར་གནང་སྲོལ་ཡོད་པ་གཅིག་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་ད་རེས་ཀྱི་གོང་ས་མཆོག་ལ་གནང་བའི་ཨ་ནི་Z་Security ཟེར་ཡ་འདི་ཨ་ནི་མི་33་གྱིས་གྲུབ་པའི་ཨ་ནི་ཅིག་གོང་ས་མཆོག་གི་སྐུ་ཕྱྭ་ལ་ཨ་ནི་སྲུང་སྐྱོབ་གནང་མཁན་གྱི་ད་སྡེ་ཚན་ཅིག་ཆགས་ཀྱི་ཡོད་རེད། ད་དེའི་ནང་ལོགས་ལ་རྩ་བའི་མི་10་ལ་ཨ་ནི་ཅིག་དུས་དང་རྣམ་པ་ཀུན་ཏུ་གོ་མཚོན་ཡོད་ཡོད་རེད། མི་10་ལ་གོ་མཚོན་ཡོད་པ་བྱས། ཨ་ནི་དེའི་ནང་ནས་མི་དྲུག་ཅིག་ཨ་ནི་ཅིག་ཆུ་ཚོད་24་ནང་ལོགས་ལ་སྲུང་སྐྱོབ་གནང་ནས་བཞུགས་ཀྱི་ཡོད་རེད། ཐུགས་སྣང་བྱེད་ཐུགས་ཁུར་བྱས་ནས་བཞུགས་ཀྱི་ཡོད་རེད། དེའི་ནང་ནས་མི་12་ཅིག་ཨ་ནི་ནམ་རྒྱུན་དུ་དུས་ཚོད་ངེས་མེད་ཀྱི་ཐོག་ནས་ཕར་ཚུར་ཐུགས་ཁུར་གནང་གི་ཡོད་རེད། དེའི་ལྷག་མ་དེ་ཡང་ཨ་ནི་ཅིག་སྤྱི་ཚོགས་ཀྱི་ནང་ལོགས་ལ་སིམ་ནས་ཨ་ནི་སྲུང་སྐྱོབ་གནང་གི་ཡོད་རེད། དེ་འདྲ་སོང་ཙང་ད་འདི་ང་རང་ཚོ་བོད་པ་ཚང་མ་ལ་དངོས་གནས་ཀྱི་གཏམ་བཟང་ཅིག་རེད། རྒྱ་གར་གཞུང་གིས་ང་ཚོ་ལ་ཐུགས་ཁུར་ཅིག་དང་ལྷག་པར་དུ་གོང་ས་མཆོག་ལ་ཆེ་བསྟོད་དང་གོང་ས་མཆོག་སྐུ་ཕྱྭ་ལ་ཐུགས་ཁུར་ཟབ་པོ་གནང་གི་ཡོད་པ་འདི་ནས་གསལ་པོ་སྟོན་པ་རེད། ཨ་ནི་རྒྱ་གར་དབུས་གཞུང་དང་མི་མང་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་དང་། ད་ངས་དེ་དང་འབྲེལ་བའི་ཐོག་ནས་ང་རང་ཚོ་ཕྱོགས་བཞི་གང་དུ་བཞུགས་པའི་བོད་པ་ཚང་མ་ལ་རེ་བ་ཅིག་ཞུ་ཡ་ཡིན། ད་འཛམ་བུ་གླིང་འདི་འཁྲུག་ཆ་དོད་རུ་དོད་རུ་འགྲོ་གི་ཡོད་རེད། ཨ་ནི་སྲིད་འཛིན་དང་སྲིད་བློན་མི་འདྲ་མི་འདྲ་ཡོང་གི་ཡོད་རེད། དེ་ཡིན་དུས་ཙ་ནས་ཆབ་སྲིད་ཀྱི་ཚོགས་པ་མི་འདྲ་མི་འདྲ་ཡོང་དུས་ཙ་ནས་ཆབ་སྲིད་ཀྱི་ཚོགས་པ་ལ་སོ་སོ་རྒྱབ་སྐྱོར་སུ་ལ་བྱེད་ནའི་འགྲིག་གི་ཡོད་རེད། ཡིན་ནའི་མདུན་ལ་དོན་ནས་ཨ་ནི་ཕན་ཚུན་གཉིས་ཀྱི་ལ་ཅིག་སོ་སོ་གི་འདོད་པ་མེད་པ་དེ་ཚོ་ལ་ཨ་ནི་ཞེ་པོ་ཅིག་ཁ་བཏང་ཡག་དང་ཞེ་པོ་ཅིག་ངོ་རྒོལ་བྱེད་ཡག་དང་དེ་འདྲས་བྱས་པ་ཡིན་ན། ཨ་ནི་ཉེན་ཁ་ཆེན་པོ་འཕྲད་ཀྱི་རེད། ད་ད་ལྟ་ཨ་ནི་ཨ་རི་ལ་ཨ་ནི་སྲིད་འཛིན་ཌོ་ནལ་ཊམ་ཁོ་རང་ཕེབས་ནས་ཨ་ནི་ད་ད་ལྟ་འཛམ་བུ་གླིང་ལ་རོགས་སྐྱོར་བྱེད་ཡག་གི་ཨ་མི་རི་ཀ་གི་ཅིག་ ཉམ་ཐག་ལ་རོགས་སྐྱོར་བྱེད་ཡག་ཅིག་གནས་སྐབས་ཅིག་བཀག་དགོས་ཡག་འདི་ད་ང་རང་ཚོ་ལ་ཨ་ནི་ཁོ་རླུང་རྟ་ཆག་པ་ཅིག་རེད། རླུང་རྟ་ཆག་པ་དེ་ང་ཚོ་བོད་པ་གཅིག་པུ་མ་རེད། གཙོ་བོ་དེ་ག་རེ་ཆགས་ཀྱི་ཡོད་རེད་ལབ་པ་ཡིན་ན། འཛམ་བུ་གླིང་གི་སྒང་ལ་འཇིགས་སྐུལ་རིང་ལུགས་པ་མང་པོ་ཞེ་པོ་ཅིག་གི་རྒྱལ་ཁབ་ལ་ཨ་མི་རི་ཀ་གིས་དངུལ་སྤྲད་ཀྱི་ཡོད་རེད། ཨ་མི་རི་ཀ་དངུལ་སྤྲད་ཡག་འདི་རོགས་སྐྱོར་བྱེད་ཡག་འདི་ཉམ་ཐག་དང་དབུལ་ཕོངས་དང་ཁོ་རང་ཚོ་གི་རིག་གཞུང་དང་དེ་འདྲའི་སྲུང་སྐྱོབ་བྱེད་ཡག་ཆེད་དུ་སྤྲད་ཀྱི་ཡོད་རེད། འཇིགས་སྐུལ་པ་སྲུང་སྐྱོབ་འཚོ་སྐྱོང་བྱེད་ཡག་ལ་སྤྲད་ཀྱི་ཡོད་མ་རེད། འདི་རྒྱལ་ཁབ་དེ་ཚོས་བེད་སྤྱོད་ལོག་པ་བཏང་ནས་འདི་སོང་ཙང་ད་སྲིད་འཛིན་ཌོ་ནལ་ཊམ་གྱིས་འདི་དམ་དྲག་བྱེད་ཡག་གི་ཆེད་དུ་ཨ་ནི་གནས་སྐབས་གཅིག་ད་དངོས་གནས་ཀྱི་ཉམ་ཞིང་ཐག་པ་དབུལ་ཕོངས་དེ་ཉག་དང་ཨ་ནི་སྐྱབས་བཅོལ་གྱི་རྒྱལ་ཁབ་དེ་དག་མཉམ་དུ་ཨ་ནི་རླུང་རྟ་ཆག་པ་ཅིག་དུས་སུ་འཁེལ་བ་རེད། འདི་ང་ཚོ་གི་ཨ་ནི་ཅིག་ད་ལྟ་སྐབས་སུ་བབས་པའི་ཨ་ནི་སྲིད་སྐྱོང་དང་འབྲེལ་བ་ཡོད་པ་ཅིག་དང་ཨ་ནི་སྲིད་སྐྱོང་གི་མ་འཇོན་པ་ཅིག་དེ་འདྲའི་གང་མ་རེད། འདི་ང་རང་ཚོ་ཨ་ནི་ཅིག་བོད་པ་གཅིག་པུ་མ་རེད། ཉམ་ཐག་དབུལ་ཕོངས་སྐྱབས་བཅོལ་བ་དེ་གྱད་ཀྱི་རླུང་རྟ་ཆག་པའི་དུས་ཅིག་འཁེལ་བ་རེད། རེད་པ། ད་འདི་རླུང་རྟ་འདི་མགྱོགས་ནས་མྱུར་དུ་སེལ་འགྲོ་གི་རེད། རླུང་རྟ་འཕར་གི་རེད། ཨ་ནི་སྲིད་འཛིན་ཌོ་ནལ་ཊམ་གྱིས་ད་ལྟ་བཀག་ཡག་འདི་ཉི་མ་90འི་རིང་བཀག་འདུག་འདི་ལ་ཁོ་ཚོས་ཉམས་ཞིབ་བྱས་ནས་ཨ་ནི་གློད་དགོས་ཡག་འདི་གྱད་བཏང་དགོས་ཡག་འདི་གྱད་བཏང་གི་རེད། 100%་བོད་ལ་རོགས་དངུལ་འདི་རག་གི་རེད། ད་ལྟའི་གི་གནད་དོན་འདི་དཔེ་ལ་བླངས་པའི་ཐོག་ནས་ང་ཚོས་མ་འོངས་པ་ལ་ཨ་ནི་ཕྱི་རྒྱལ་ལ་བསྡད་བསྡད་མཁན་གྱི་བོད་པ་ཁྱེད་རང་ཚོ་ཡིན་ནའི་རེད། རྒྱ་གར་ནང་ལ་ཡིན་པ་ཡིན་ནའི་ག་པར་ཡིན་ནའི་ཆབ་སྲིད་ཀྱི་མི་སྣ་ཡང་བཞེངས་པའི་སྐབས་ལ་ཨ་ནི་ཞེ་པོ་ཞེ་པོ་ཅིག་ང་ཚོ་རྒྱལ་ཁབ་དེའི་མི་ནང་བཞིན་གྱི་ཧ་རི་བོར་བྱས་པ་ཡིན་ན་མ་འོངས་པ་ལ་དཀའ་ངལ་འདི་ལས་དཀའ་ངལ་ཆེ་དེ་འདྲའི་འཕྲད་མི་སྲིད་པ་མ་རེད། འདི་ང་ཚོ་གི་སེམས་ལ་བཞག་དགོས་ཀྱི་ཡོད་རེད། རེད་པ། ཨ་ནི། འདི་ལ་བློ་སྐྱེད་ག་རེ་ལེན་དགོས་རེད། ད་ང་ཚོས་མ་འོངས་པ་ལ་དེ་འདྲའི་གི་དཀའ་ངལ་འཕྲད་སོང་ན་ང་ཚོས་སོ་སོའི་རྐང་པའི་སྒང་ལ་ལངས་ཐུབ་ཡག་གི་ང་ཚོ་བོད་པ་ཚང་མས་བསམ་བློ་བཏང་བར། ང་ཚོ་གི་བོད་པ་ཚོ་གི་དངུལ་འདི་ཕར་བླུག་ས་འདི་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་བླུག་ཐུབ་ཡག་གི་བསམ་བློ་བཏང་དགོས་རེད། འོ་འདི་བྱུང་པ་ཡིན་ན་ནམ་ཞིག་ང་ཚོ་སོ་སོའི་རྐང་པའི་སྒང་ལ་ལངས་ཐུབ་ཀྱི་རེད། དེ་མ་བྱས་པ་བྱས་ཁ་ནས་བོད་དང་ཅིག་ཞེ་པོ་བཤད་པ་བྱས་དོན་དམ་པར་དངོས་གནས་ཀྱི་ཕ་གི་ལ་ཅིག་དཔལ་འབྱོར་གྱི་སྒང་ལ་བསྡུ་རུབ་བྱེད་ཡག་དེ་ཚོ་རྒྱལ་ཁབ་གཞན་དང་གཞན་གྱི་མི་རིགས་ལ་སྤྲད་བཞག་པ་ཡིན་ན། ཨ་ནི་འདི་ཁ་དན་ཚིག་ལ་མ་གནས་པ་ཟེར། འོ་འདིར་ང་རང་ཡིན་ནའི་ག་དུས་ཡིན་ནའི་ཅིག་དཔལ་འབྱོར་དང་དེ་འདྲའི་གི་ཅིག་བྱེད་དགོས་ཡོད་པ་ཡིན་ན་ཅིག་ཅ་ལག་ཉོ་དགོས་བྱུང་ན་ང་རང་ཚོ་བོད་པ་རྩ་ནས་ཉོ་གར་འགྲོ་ཡ་ཐབས་ཤེས་གཙོ་འདོན་བྱེད་ཀྱི་ཡོད། ད་ང་ཅིག་འུ་མ་ཐུག་པ་དེ་འདྲ་བྱུང་ན་ད་ཡག་པོ་མེད་པ་ཡིན་ན་ནི་ཉོ་གི་མ་རེད་པ། གཅིག་པ་གཅིག་རྐྱང་ཡིན་པ་ཡིན་ན་སོ་སོའི་མི་རིགས་དེ་ནས་ཉོས་དང་། སོ་སོའི་མི་རིགས་དེ་གི་མི་ཅིག་ཡར་རྒྱས་འགྲོ་ན་མི་རིགས་དེ་གི་ཚོགས་པ་ལ་ཕན་གི་རེད། སྤྱི་ཚོགས་ལ་ཕན་གི་རེད། འོ་འདི་ང་ཚོ་གི་བསམ་བློ་བཏང་དགོས་ཡ་ཅིག་ཆགས་ཀྱི་འདུག་ད་ད་ལྟ་གི་གནད་དོན་དེ་ཚོ་ལ་བབས་ཡོང་དུས་ད་ནས་ང་ཚོས་ག་དུས་ཡིན་ནའི་ཆབ་སྲིད་ཀྱི་སྒང་ལ་བབ་བརླིང་བརྟན་གསུམ་བྱས་པའི་ཐོག་ནས་མ་འོངས་པ་ལ་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཤག་འདི་ང་ཚོ་རྣམ་པ་ཚོ་གི་ཐུགས་ལ་བཞག་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ།